ངས་དེ་སྒྲུང་ཅིག་བཤད་དགོས་རེད་བ། མི་གཅིག་དང་གདོན་འདྲེ་གཅིག་ཁོ་གཉིས་གྲོགས་པོ་བྱས་རེད། གདོན་འདྲེ་དེ་ལ་མངོན་ཤེས་ཏོག་ཙམ་ཡོད་རེད་ཟེར་བ་རེད་ཁོས། བྱས་ཙང་མི་དེ་གདོན་འདྲེ་དེ་ལ་མངོན་ཤེས་བྱས་ད་གྲོགས་པོ་གདོན་འདྲེ། ང་ཤི་ཡས་ལ་ཏོག་ཙམ་ཞེད་འདུག་ཡིན་ན་ང་སྐྱིད་པོ་ཡང་བཏང་སྙིང་བྲོ་འདུག་དེ་དུས་སྐུ་མཁྱེན་ང་ཏོག་ཙམ་སྐྱིད་པོ་བཏང་གི་ཡིན། ཨ་ནི་ཤི་འགྲོ་ཡོད་དུས་ཏོག་ཙམ་སྔོན་ལ་ཁྱོད་ང་ལན་སྐྱེལ་ཤོག་ཟེར། དེ་ནས་ངས་ཆོས་བྱེད་ཀྱི་ཡིན་ལབ་རེད། གྲོགས་པོ་དེ་འགྲིག་རེད་འགྲིག་རེད་ཟེར་ལབ་རེད། དེ་ནས་དགའ་རོགས་ཕར་དུས་ཚོད་ཕྱིན་ནས་གདོན་འདྲེ་དེ་སླེབས་རེད། གྲོགས་པོ། མདང་དགོང་ཁྱེད་རང་འོག་གི་ཁྱིམ་ཚང་དེ་ནས་མི་གཅིག་ཤི་སོང་ད་ལབ་རེད། ཨ་ནི་ཁོས་ཨ་ལས་ཤི་སོང་ངས་སྙིང་རྗེ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ག་ཅན། ཁོ་རང་རང་འཇགས་བསྡད་རེད། ང་ཚོ་དེ་འདྲ་བྱེད་ཀྱི་འདུག་བ། བྱེད་ཀྱི་འདུག་མི་འདུག་ཡང་ཁོ་རང་རང་འཇགས་སྔ་མ་ནང་བཞིན་བྱས་ནས་པང་ལ་འཁྲབ་ནས་བསྡད་རེད། ཡང་དུས་ཚོད་གང་འཚམ་ཕྱིན་དུས་ཡང་གདོན་འདྲེ་བྱུང་ནས་གྲོགས་པོ། མདང་དགོང་སྟག་གིས་ཁྱོད་རང་ཁྱིམ་མཚེས་དེ་ནས་ཡང་མི་གཅིག་ཤི་སོང་ད་ལབ་རེད། ཨ་ཤི་སོང་ངས་སྙིང་རྗེ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ག་ཅན། ཡང་ཁོ་རང་རང་འཇགས་སྔ་མ་ནང་བཞིན་བསྡད་དེ་རེད། དེ་ནས་དུས་ཚོད་དགའ་རོགས་ཕྱིན་དུས་ཡང་ཁོ་གདོན་འདྲེ་དེ་རེད། གྲོགས་པོ་འགྲོ་རན་སོང་ལབ་རེད། གྲོགས་པོ་འགྲོ་རན་སོང་ལབ་དུས་ཁོ་རླུང་འདྲ་ཅིག་བསྟན་ག་བྱས་ནས་རེད་བ། ཁྱོད་ག་རེ་ཟེར་ནས་ང་ཏོག་ཙམ་སྔོན་ལ་ལན་སྐྱེལ་ཤོག་ལབ་སོང་ང་། ད་དུས་དེ་འགྲོ་རན་སོང་ཟེར་ན་ང་ག་རེ་བྱེད་དགོས་རེད་ལབ་ནས། གདོན་འདྲེ་དེ་ངས་མི་ཁྱོད་ལས་ལྐུགས་པ་ན་ད་ལྟ་བར་དུ་མཐོང་མ་མྱོང་ཟེར། ངས་ལན་ཚར་གཉིས་སྐྱེལ་སོང་ང་ཟེར་ལབ་རེད། འོག་གི་མི་ཚང་གཅིག་ནས་ཤི་སོང་ཟེར་དུས་ཁྱོད་གཅིག་པ་རེད་བ། ཁྱོད་ཤི་དྲན་དགོས་རེད་བ་ཟེར། སྒང་ནས་མི་ཚང་གཅིག་ཤི་སོང་ཟེར་དུས་ཁྱོད་དྲན་དགོས་རེད་བ་ཟེར། ཁྱོད་ནང་བཞིན་ལྐུགས་པ་མཐོང་མ་མྱོང་ལ། ང་ཚོ་འདི་འདྲ་རེད་འདུག་བ། དཔེར་ན་ད་ལོ་གཅིག་པུའི་ལོ་འདི་ཆ་བཞག་ན་གཞིས་ཆགས་ནང་ལ་མི་ག་ཚོད་ཤི་ཡོད་རེད། ད་ང་ཚོ་བསམ་བློ་ག་རེ་འཁོར་རེད། ཁོ་ཚོ་ཤི་མཁན་མང་ཆེ་རྒན་གོག་རེད་འདུག་བ། ང་ད་ཤི་གི་མ་རེད་ཟེར། ཁྱད་པར་ཡོད་རེད་པས། ཁྱད་པར་ཡོད་མ་རེད་བ། རྒན་པ་དང་གཞོན་པའི་ཁྱད་པར། ཁོ་སྤྱིར་བཏང་ཏོག་ཙམ་རྒན་པ་སྔོན་ལ་འགྲོ་ཡི་རེད་དེ། ད་ཁྱད་པར་ཞེ་དྲག་ཡོད་མ་རེད་བ། ལོ་གཞོན་པ་སོ་སོའི་འཕྲོད་བསྟེན་ཡག་པོ་མ་དེ་འདྲ་རྐྱེན་པས་བྱས་འགྲོ་གི་རེད་བ། དེ་འདྲ་བྱེད་དུས་ཁོ་དེ་སྐྲག་སྣང་བསླང་ཡའི་སྐད་ཆ་གང་ཡང་མ་རེད་དེ། མི་ལུས་བཟང་པོ་དེ་འདྲས་ཅིག་ཐོབ་དུས་ཨ་ནི་ཆོས་བྱས་ནས་བག་ཆགས་ཏོག་ཙམ་བཞག་ཡས་མ་བྱུང་ནས་ཤི་ན། ད་མཇུག་མ་ཡང་བསྐྱར་མི་ལུས་དེ་འདྲས་ཐོབ་ཡས་ད་ཁག་པོ་རེད། དཔེ་ཆ་དེ་ཚོ་ནང་ལ་འདུག་བ། སྲན་མ་སྦ་ར་གང་འདུག་སུ་ཁྱི་བྱང་ལ་ཕར་བཤོས་ན་སྲན་མ་བྱང་ལ་འབྱར་གི་རེད་པས། གཅིག་ཀྱང་འབྱར་གི་མ་རེད་བ། འོ་དེ་ནང་བཞིན་རེད། ཐོབ་ཁག་པོ་རེད། ཆོས་ཐོས་དགོས་རེད། དེ་ནས་ཆོས་བསམ་དགོས་རེད། དེ་ནས་ཆོས་སྒོམ་དགོས་རེད་ཟེར་འདུག་བ། ད་འདི་གསུམ་དེ་ངས་འགྲེལ་བཤད་རྒྱག་པ་ཁྱེད་རང་ཚོ་བློ་ལ་ཡག་པོ་འཇུག་གི་ཆེད་དུ། གསུམ་ཀ་ག་རེ་བྱས་ནས་དགོས་རེད་ལབ་སྲིད་ཀྱི་རེད་ཡང་། ཆོས་ཏོག་ཙམ་ཐོས་ན་འགྲིག་གི་རེད་བ། བསམ་བློ་ག་རེ་བྱས་ནས་བཏང་དགོས་རེད། བསམ་བློ་བཏང་ཡ་དཀའ་ལས་ཁག་པོ་འདུག་ཨ་ནི་སྒོམ་དེ་ལས་ཁག་ག་འདུག་ག་རེ་བྱེད་དགོས་རེད་ཟེར་གི་འདུག་བ། དཔེ་འདི་འདྲ་དཔེ་ཆ་ནང་ལ་དཔེ་འདི་འདྲ་ཞིག་ཡོད་རེད། ཁྱོད་རང་ཁ་ཞེ་པོ་ཅིག་སྐོམ་བསྡད་ཡོད་ན། ད་ཁྱོད་རང་ལ་ཆུ་དགོས་ཀྱི་ཡོད་རེད། ཁ་ཞེ་པོ་སྐོམ་གྱི་ཡོད་རེད་བ། ཡིན་ན་ཁྱོད་རང་ཆུ་ག་པར་ཡོད་ཁྱོད་རང་ཤེས་ཀྱི་ཡོད་མ་རེད། དེ་མ་ཤེས་པའི་སྐབས་དེ་ལ། མི་ཤེས་མཁན་ཅིག་ལ་སྐད་ཆ་དྲིས་ནས་ཆུ་ག་པར་ཡོད་རེད་ཟེར་སྐད་ཆ་དྲིས་ནས། ཨ་ནི་ཁོས་ཀྱི་ཆུ་འདི་ནས་ཕར་ཀི་ལོ་མི་ཊར་1-2་ས་ཆ་ལ་ཡོད་རེད་ཟེར་སྐད་ཆ་དེ་ཁྱོད་ཀྱིས་ཐོས་དགོས་རེད་པས། ཐོས་ཡས་གལ་ཆེན་པོ་རེད་བ། ཁྱེད་རང་ཁ་སྐོམ་གྱི་ཡོད་རེད། ཆུ་ག་པར་ཡོད་ཤེས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་མི་ཤེས་མཁན་གྱི་ས་ནས་ཆུ་དེ་ཨ་ནི་འདི་ནས་ཕར་ཀི་ལོ་མི་ཊར་1-2་ག་པར་ཡིན་ན་དེ་འདྲ་ཅིག་ལ་ཡོད་རེད་ཟེར་ཏེ་ཐོས་ཡས་གལ་ཆེན་པོ་རེད་བ། གལ་ཆེན་པོ་རེད་བ། བྱས་ཙང་དེ་གཅིག་པ་རེད། ཐོས་དགོས་རེད་ཟེར། ད་ཐོས་པ་གཅིག་པུ་ཕན་གྱི་རེད་པས་ཟེར་ན། ད་ཆུ་འདི་ནས་ཕར་ཀི་ལོ་མི་ཊར་2་ཡོད་ས་ལ་ཆུ་ཡོད་པ་དེ་ཁྱེད་རང་ཨམ་ཅོག་ཐོས་ཡོད་རེད་དེ། དེ་ཐོས་པ་ཙམ་གྱིས་ཁ་སྐོམ་སོས་འགྲོ་གི་རེད། ད་ཧ་གོ་སོང་། འགྲིག་སོང་། ཐུགས་རྗེ་ཆེ། ད་ང་ཁ་སྐོམ་ཡས་མེད་པ་ཆགས་སོང་ལབ་ཀྱི་རེད་པས། ལབ་ཀྱི་རེད་པས། ལབ་ཀྱི་མ་རེད་བ། ད་ཁོ་ཆུ་ཀི་ལོ་མི་ཊར་2་ཡོད་ས་དེ་ལ་བར་དུ་འགྲོ་དགོས་རེད། རྐང་ག་རི་ཞོན་ཡོད་ན་རྐང་ག་རི་ཞོན། མོ་ཊ་ཡོད་ན་མེད། མེད་ན་11་ནམ་བར་བྷ་སི། འདི་ཨང་ཀི་2་འདུག་བ། འདི་ལ་11་ནམ་བར་བྷ་སི་ལབ་པ་རེད། འདི་རྐང་པ་བཙུགས་འགྲོ་དགོས་རེད། 11་ནམ་བར་བྷ་སི་ནང་འགྲོ་དགོས་རེད། འོ་དེ་ནང་བཞིན་ད་བླ་མས་ཀྱིས་བཤད་བཞག་ཆོག་ཡིན་ན་དཔེ་ཆ་ཀློག་བཞག་ཆོག་འདི་ཐོས་བཞག་ཆོག་གི་སོ་སོས་གོ་བདེ་བ་འདི། ད་ད་ལྟ་ཀི་ལོ་མི་ཊར་2་གོམ་པ་བརྒྱབ་ནས་འགྲོ་བ་ནང་བཞིན་ད་བསམ་བློ་བཏང་དགོས་རེད། དཔེ་ཆ་ནང་འདི་འདྲ་བྱས་ཤག་བླ་མས་འདི་འདྲ་བྱས་གསུངས་སོང་། འདི་རེད་འདུག་མི་འདུག་ད་བསམ་དགོས་རེད། ད་བསམ་དུས། བསམ་པ་ལ་བརྟེན་ནས་བསམ་བྱུང་གི་ད་ངེས་པ་རེ་ཅིག་རྙེད་ནས། ད་དངོས་གནས་རེད་ཤག་ཟེར། ད་ཨིན་ཇི་ཡིན་ན་ཀོན་ཝིག་ཤན་ཟེར་གི་རེད། དེ་འདྲའི་ངེས་ཤེས་ཅིག་རྙེད་སོང་ན། ད་ཡག་པོ་ཞེ་དྲག་ཆགས་ས་རེད། ད་ཁོ་དཔེ་ཆ་ཀློག་པ་ཙམ་མ་ཡིན་པ། བླ་མའི་གསུང་ནས་གོ་བ་ཙམ་མ་ཡིན་པ། སོ་སོས་བསམ་བློ་བཏང་ནས། འོ་ད་དེ་བླ་མའི་གསུང་ད་ག་རང་རེད་ཤག་དཔེ་ཆ་ནང་བཤད་པ་ད་ག་རང་རེད་ཤག་ཟེར་ནས་ཁྱོད་རང་ལ་ངེས་ཤེས་རྙེད་ས་རེད། ད་ཡག་པོ་ཡར་རྒྱས་ཞེ་པོ་ཕྱིན་རེད། ཡིན་ན་དེ་འགྲིག་ཡོད་རེད་ཟེར་ན་འགྲིག་ཡོད་མ་རེད། ད་ཀི་ལོ་མི་ཊར་2་བརྒྱབ་ནས་ད་ཆུ་འགྲམ་ལ་སླེབས་རེད། ད་ཉེ་བོ་སླེབས་ས་རེད། ད་ཆུ་འགྲམ་ལ་སླེབས་ཚར་བ་ད་ཆུ་མ་འཐུང་བ་བྱས། ད་འགྲིག་སོང་། ཆུ་ག་པར་ཡོད་མེད་འདི་ཨམ་ཅོག་གོ་སོང་། ཀི་ལོ་མི་ཊར་2་གོམ་པ་བརྒྱབ་ནས་ཡོང་ཡིན། ད་ཆུ་འགྲམ་ལ་སླེབས་སོང་། ད་ཆུ་འཐུང་གི་མེད། ཐུགས་རྗེ་ཆེ་ལབ་གི་མ་རེད་བ། ལབ་གི་མ་རེད་བ། ད་ག་རེ་བྱེད་དགོས་རེད། ད་དཀར་ཡོལ་ཡོད་ན་མོག་ཡོད་ན་ཧ་ཡང་ག་རེ་ཡོད་ན་འདི་བེད་སྤྱོད་བཏང་ཡང་མིན་ན་ལག་པ་བེད་སྤྱོད་བཏང་ད་ཆུ་འཐུང་དགོས་རེད། ཆུ་འཐུང་ནས་གཞི་ནས་སྐོམ་བཟོ་གི་རེད་བ། འོ་དེ་ནང་བཞིན་ཁྱོད་རང་ཐོས་བསམ་བསམ་ནས་ད་དོན་དག་འདི་རེད་ཤག་བསམ་བསྡད་ཡོད་རེད་བ། དེ་ལ་ཡང་ཡང་གོམས་འདྲིས་བསྟེན་དགོས་རེད། སྒོམ་སྒོམ་ཟེར་དུས་ཙོག་ཙོག་འདུག་སེ་མིག་བཙུམ་བསྡད་ཟེར་གོ་མ་རེད་ད། དེ་སྒོམ་རྒྱག་སྟངས་ཅིག་རེད་མ་གཏོགས་སྒོམ་དངོས་གནས་དེ་མ་རེད་ད། སྒོམ་ཟེར་དུས་ཡང་ནས་ཡང་དུ་སེམས་པ་དང་བརྗེད་དང་ངེས་རྟོག་སྒོམ་པའི་ལམ་ཟེར། དེ་ན་འདུག་བ་ཕར་ཕྱིན། ཕར་ཕྱིན། འདི། དཔེར་ན་ཆ་བཞག་ན་ཆུ་ཡོད་རེད་བ་ཆུ། ཆུ་སྒང་ལ་ཁྱེད་རང་ཚོ་སྒོམ་ཡག་ལོས་ཡོད། ཆུ་སྒང་ལ་སྒོམ་དཔེ་ཡག་པོ་ཡོད་རེད། ངས་འདི་ཆུ་ལབ་ན་ཁྲ་ཤར་ཤར་གི་རེད་ཁྱེད་རང་མིག་ནང་། ཁྱེད་རང་ད་ལྟ་བར་དུ་ཆུ་དུག་ལོག་བཀྲུ་ཡས་བྱས་ཡོད་རེད། གཟུགས་པོ་བཀྲུ་ཡས་བྱས་ཡོད་རེད། འཐུང་ཡས་བྱས་ཡོད་རེད། ད་ཁྱོད་རང་ཆུ་བེད་སྤྱོད་ཞེ་པོ་བཏང་ནས་ཆུ་སྒང་ལ་ཁྱོད་རང་ཚོ་སྒོམ་དཔེ་ཡག་པོ་ཡོད་རེད། རེད་བ། མི་གཅིག་ཡོད་རེད་ཟེར་ན་སྒོ་མཚམས་པ་བྱས་ནས་ཁོ་ཤིང་ནགས་གསེང་བསྡད་ནས་སྒོམ་ཞེ་པོ་རྒྱག་གི་ཡོད་རེད་ཟེར་དེ་ནས། དེ་ནས་རྒྱལ་པོ་དང་བཙུན་མོ་དང་བློན་པོ་འཁོར་བཅས་རི་དྭགས་ཟ་ག་འགྲོ་དེ་ནས་ཕར་འགྲོ་དུས་ནས་ཁོ་སྒོམ་བསྡད་ཡོད་རེད་ཟེར། ཨ་ནི་ཁྱོད་ག་རེ་སྒོམ་བསྡད་ཡོད་ཟེར། ང་བཟོད་པ་སྒོམ་གི་ཡོད་ལབ་རེད་ཟེར། ཁྱོད་བཟོད་པ་སྒོམ་གི་ཡོད་ན་སྐྱག་པ་ཟོ་ལབ་རེད་ཟེར། ཁོ་རླུང་ལངས་ནས་ཁྱེད་རང་སྐྱག་པ་ཟ་ལབ་རེད་ཟེར། འོ་དེ་ནང་བཞིན་ཕར་བལྟས་ན་ཡོད་མདོག་མདོག་ཁ་པོ་ཅིག་ལ་ལམ་སང་རླུང་ལངས་ཡོང་གི་འདུག་བ་ང་ཚོ། ད་འདི་བྱེད་རྒྱུ་ཡོད་མ་རེད་བ། བྱས་ཙང་འདི་ཡང་ཡང་གོམས་དགོས། ཁ་ལག་འདྲ་ཅིག་ན་ད་གིན་ངས་ལབ་པ་ནང་བཞིན་ཁ་ལག་ཡིན་ན་རྟག་པར་ཟ་དགོས་ཀྱི་འདུག་བ། ཉི་མ་རེ་ལ་ཐེངས་གསུམ་ཙམ་བཞི་ཙམ་ཟ་དགོས་ཀྱི་འདུག་བ། དེ་ནང་བཞིན་ཆོས་དེ་ཉི་མ་རེ་ཐེངས་གསུམ་ཙམ་བཞི་ཙམ་བྱེད་དགོས་རེད། རེད་བ། ཁ་ཤས་ཀྱིས་ལབ་ཀྱི་འདུག་བ། ང་ཚོ་དབང་དེ་འདྲ་ཞུས་སྡོམ་པ་ཞུས་ནས་ཨ་ནི་ཐུན་དྲུག་ཐུན་དྲུག་ཉམས་ལེན་བྱེད་དགོས་རེད་ཟེར། ཐུན་གསུམ་བསྡད་དགོས་རེད། ཐུན་གསུམ་ཟེར་ཐེངས་གསུམ་བཞི་བྱེད་དགོས་རེད་ལབ་དུས། ད་དེ་ད་གསུམ་བཞི་ད་ག་རེ་བྱས་ནས་བྱེད་དགོས་ཡིན་ན། གཅིག་བྱས་ན་འགྲིག་གི་རེད་བ། བསམ་པ་ར་ཅིག་བློ་ལ་ཡོང་གི་འདུག་བ། ད་དངོས་གནས་བྱས་ན། ཐུན་གསུམ་ཟེར་དེ་བཞི་ཟེར་ལྔ་ཟེར་དེ་འདྲ་བསྡད་གི་མི་འདུག་ན་ཁ་ལག་དེ་ཐུན་གསུམ་བཞི་མ་སྤྲད་བྱས་གཅིག་རང་གཅིག་རེད། བྱེད་ཀྱི་ཡོད་ས་རེད་བ་དེ་འདྲ། བྱེད་དུས་ངས་དེ་དོན་དག་ག་རེ་ལབ་དགོས་ཟེར་ན་ཡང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 ་གོམས་ན། ཨེ་ནི་དངོས་གནས་དྲང་གནས་ཆོས་ལ་བྲོ་བ་ཁ་ངེས་ཤེས་རྙེད། ཨེ་ནི་དེ་ལ་བརྟེན་ནས་སོ་སོའི་ལུས་བདེ་ཐང་སེམས་བདེ་ཐང་། དབང་པོ་འདི་ཚོ་གསལ་དུ་འགྲོ་ཡ་ཡོང་གི་རེད་ད། ངས་དེ་ག་སེ་བཤད་གི་མེད་ད། བརྒྱ་ཆ་100་ཐམ་པ་ཡོང་གི་རེད་ད། བརྒྱ་ཆ་100་ཐམ་པ་ཡོང་གི་རེད། ང་ཚོ་དགེ་འདུན་ཕོ་མོ་འདི་གི་མི་སྐྱ་ལ་བསྡུར་བ་ཡིན་ན་རིག་པ་ཞེ་དྲག་དྭངས་ཡོད་རེད་ད། དང་པོ་ནས་རིག་པ་ཡག་ག་མེད་ན་ཡང་ཁོ་ཆོས་ཀྱི་བྱིན་རླབས་དང་སོ་སོ་གི་སློབ་སྦྱོང་ཟེར་མཁན་དེ་ག་ཚད་སྦྱངས་ན་རིག་པ་གྲུང་དུ་གྲུང་དུ་གྲུང་དུ་འགྲོ་གི་འདུག་ཨ། འགྲོ་གི་འདུག་མི་འདུག་ལྐུགས་རུ་ལྐུགས་འགྲོ་གི་ན་སློབ་སྦྱོང་སྦྱང་ཤེས་མེད་པའི་རྟགས་རེད། ང་རང་རང་གི་ངོ་ཤེས་པ། སྔོན་མ་མཚན་ཉིད་གྲྭ་ཚང་རྡ་རམ་ས་ལ་རིགས་ལམ་སློབ་གྲྭ་བསྡད་རེད་བ་ང་། ཕ་གི་སློབ་སྦྱོང་སྦྱང་ག་ཡོང་གི་ལོ་ཁ་ཤས་ལོ་ཨོ་ཙི་ཆེན་པོ་ཆགས་དཔེ་ཆ་ལྟ་དུས་རིག་པ་ཁྱོན་ནས་མི་འདུག་དང་པོ། དེ་ནས་ཁོ་སྨོན་ལམ་བརྒྱབ་སྒོམ་བརྒྱབ་རིག་པ་དང་རྩོད་པ་བྱས་དཀའ་ལས་བརྒྱབ་བྱས་དུས་ལོ་གསུམ་བཞི་ཙམ་ནང་ལ་རིག་པ་སངས་ནས་རིག་པ་ཡག་པོ་ཞེ་པོ་ཅིག་ཆགས་འདུག་ཆོས་ཡག་པོ་ཞེ་པོ་ཤེས་མཁན་ཆགས་འདུག་བ། དེ་བྱེད་དུས་ཀླད་པ་འདི་བེད་སྤྱོད་གཏོང་དགོས་རེད། དཔེར་ན་འདི་ནས་མར་ང་ཚོ་འགྲོ་ལམ་ཅིག་ཡོད་ན། འགྲོ་ལམ་འདི་ལམ་ཁ་འདི་ལ་མི་འདི་ཚོ་ཞེ་དྲག་མ་ཕྱིན་ན་ཨ་ནི་ག་རེ་བྱེད་ཀྱི་རེད། ཨ་ནི་ས་དང་བྱེ་མ་དང་རྡོ་དང་དེ་འདྲའི་ཁེངས་ནས་ཨ་ནི་འགྲོ་མི་བདེ་བ་སྡུག་རུ་སྡུག་འགྲོ་གི་འདུག་ལམ་ཁ། དེ་ནང་བཞིན་ཀླད་པ་འདི་ལ་འདི་འདྲ་ཡོད་རེད། བསམ་བློ་བཏང་ན་ཤང་འདི་རེད་ཤང་། དེ་ནས་བསམ་བློ་ག་རེ་བཏང་ན་ཤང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 ་འགྲོ་ཡ་ཆགས་རེད། ད་རྒྱུན་རིང་པོ་མ་བཏང་ན་ཨ་ནི་འགྲོ་གི་མ་རེད། འགག་བསྡད་ཀྱི་རེད། མི་ཁ་ཤས་འདི་འདྲ་འདུག་བ། སློབ་སྦྱོང་ཁྱོན་ནས་བྱས་མ་མྱོང་གི་འདི་ཚོ་སྙིང་རྗེ། འཐོམ་སི་སི་རེ་ཞིག་འདུག་བ། རིག་པ་གྲུང་པོ་འདི་ཡོད་མ་རེད། ད་སྐྱབས་མགོན་རིན་པོ་ཆེ་ལྟ་བུ་ཡིན་ན། གཅིག་ད་མི་སྐྱེས་བུ་དམ་པ་མ་འདྲ་རེད་དེ། ད་དཔེ་མཚོན་ཁོང་བཞག་པ་ཡིན་ན་དགུང་ལོ་87་རེད། ད་ལྟ་རིག་པ་གཙང་སི་ལི། ཞལ་རས་འཛུམ་སི་ལི། ད་དུང་མི་ལ་སེམས་ཤུགས་སྤར་ནས་བསྡད་བསྡད་ཅིག་ཡོང་གི་འདུག་བ། འོ་དེ་ཚང་མ་སྦྱོང་བརྡར་བྱས་མ་བྱས། རེད་བ། འོ་དེ་འདྲ་ཡིན་དུས། ཐོས་བསམ་ཨ་ནི་སྒོམ། ཐོས་བསམ་སྒོམ་གསུམ་ཟེར་ཏེ། ཁོ། ག་རེ་ཟེར་བ་རེད། ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ཟེར་ནས་ལས་ཀ་འདི་མ་གཏོགས་ཞེ་དྲག་བྱེད་ཡས་ཡོད་མ་རེད། ད་ལས་ཀ་འདི་ལས་ལྷག་བྱེད་ཡས་ཡོད་མ་རེད། ད་དགེ་འདུན་པ་ཕོ་མོ་དངོས་གནས་དྲང་གནས་ནང་ཆོས་ཀྱི་བཤད་ཡས་དེ་གཙོ་བོ་ལྟ་སྤྱོད་གཉིས་རེད། ལྟ་བ་དང་སྤྱོད་པ་གཉིས། རེད་བ། ད་ལྟ་བ། རྟེན་འབྱུང་ཟེར་ན་རེད། སྟོང་ཉིད་རྟོགས་པའི་ལྟ་བ་ཟེར་ན་ལྟ་བ་འདི། ཡག་པོ་ཅིག་ཤེས་པ་བྱེད། དེ་དང་མཐུན་པའི་སྤྱོད་པ་འཚེ་བ་མེད་པ། རེད་བ། དེ་གཉིས་འབྲེལ་བ་ག་རེ་ཡོད་རེད་ཟེར་ན། ལྟ་བ་སྐྱབས་མགོན་རིན་པོ་ཆེ་གསུང་གི་འདུག་བ། ལྟ་བ་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་དུས། ང་ཚོ་གི་ལྟ་སྟངས་འདྲ་བོ་དེ་ག་འདྲ་རེད་ཟེར་ན། ཆོས་ཐམས་ཅད་རྟེན་ཅིང་འབྲེལ་བར་འབྱུང་བ་ཡིན་པ་ཤེས་དགོས་རེད། གཅིག་ལ་གཅིག་ལ་བརྟེན་བསྡད་མཁན་རྐྱང་རྐྱང་། ང་ཚོ་དགོན་པ་གཅིག་ནང་བསྡད་མཁན་ཡིན་ན་གཅིག་གཅིག་ལ་བརྟེན་བསྡད་མཁན་ཡིན་དང་ཡིན། ཀེམ་འདི་ནང་བསྡད་ན་གཅིག་གཅིག་ལ་བརྟེན་བསྡད་མཁན་ཡིན་དང་ཡིན། རེད་བ། འཛམ་བུ་གླིང་འདི་ནང་བསྡད་ན་སའི་གོ་ལ་གཅིག་ནང་བསྡད་དགོས་རེད། གཅིག་གཅིག་ལ་བརྟེན་པ་ཡིན་དང་ཡིན། དེ་འདྲའི་གཅིག་གཅིག་ལ་བརྟེན་ཏེ་ཡོད་པ་དེ་ཡག་པོ་ཆགས་དགོས་ན། སོ་སོའི་བརྟེན་ས་དེ་ལ་གནོད་པ་སྐྱེལ་ན་ལྐུགས་པ་རེད་བ་ད། དཔེར་ན་རྐང་པ་དང་ལག་པ་གཉིས་བརྟེན་ཏེ་ཡོད་རེད་བ། རྐང་པ་ལག་པ་གཉིས་གཅིག་རེད། ཁ་ཁ་རེད། ཁ་ཁ་རེད་བ། ཡིན་ན་ཁོ་གཉིས་གཅིག་གཅིག་ལ་བརྟེན་ཏེ་ཡོད་པ་ཡིན་ཙང་རྐང་པ་ལ་རྨ་ཅིག་ཐོན་ན་ལག་པ་མར་འགྲོ་ནས་རོགས་པ་བྱེད་ག་བྱེད་འདུག་བ། སྨན་འདྲ་བོ་ཅིག་བྱུག་བྱེད་ག་བྱེད་ཀྱི་རེད་བ། དེ་འདྲས་མ་བྱས་བྱས་ནས་ཁོ་ཁྱོད་རྐང་པ་རེད་ཀྱེ། ང་ལག་པ་རེད། ཁྱོད་འབྲེལ་བ་མི་འདུག་ཀྱེ་ཡ། རྐང་པ་ལ་མུར་རྫོག་གཞུས། གྲི་འདྲ་ཅིག་གཞུས་བརྡུངས། ད་ག་ནང་བཞིན་རྐང་པའི་གེ། ཁྱོད་ཡ་ངས་ཁུར་གི་མེད་ཟེར་མ་འགྲོ་བསྡད། ལག་པ་ཁོས་ཁུར་གི་ཡོད་རོགས་ཕར་ཚུར་འགྲོ་དུས། དེ་འདྲ་བྱས་ན་དེ་ནི་གྱོང་སུ་ལ་རག་རེད། དེ་ནི་སོ་སོ་མི་ཚེ་ཡོངས་རྫོགས་ལུས་པོ་ཡོངས་རྫོགས་ལ་གྱོང་རག་རེད་བ། དེ་ལྟ་ཁོ་བརྟེན་ཅིང་བརྟེན་ཏེ་ཡོད་དུས་གཅིག་གཅིག་ལ་རོགས་བྱེད་དགོས་ཀྱི་འདུག་བ། འོ་དེ་ནང་བཞིན་ང་ཚོ་དགོན་པའི་ནང་གི་མི་ཡིན་ན་རེད། ཁོར་ཡུག་ནང་ལ་བསྡད་མཁན་མི་ཡིན་ན་རེད། ཕན་ཚུན་གཅིག་གཅིག་ལ་བརྟེན་ཏེ་ཡོད་ཙང་གཅིག་གཅིག་ལ་དེ་བརྟེན་པ་དེ་ཧ་གོ་ནས་གཅིག་གཅིག་ལ་རོགས་པ་བྱེད། བྱམས་བརྩེ་བྱེད། བྱམས་པའི་མིག་གིས་ལྟ། བརྩེ་བའི་ཚིག་གིས་སྐད་ཆ་བཤད། རེད་བ། ཨ་ནི་བསམ་བློ་ཡག་པོ་ཅིག་བཏང་འདུག་ན་བྱམས་པ་དང་བརྩེ་བ་སྐྱེ་དགོས་པའི་རྒྱུ་མཚན་ཞེ་པོ་ཡོད་རེད། ད་ཁྱོད་ཚོས་ནང་ཆོས་གང་ལ་གང་འཚམ་ལྟ་ས་ཧ་གོ་གི་རེད་བ། འདུག་བལྟས་ད། རྒྱལ་མཆོག་སྐལ་བཟང་རྒྱ་མཚོའི་གསུང་གཅིག་ནང་ལོགས་ལ་ཁྱོད་ཚོས་གོ་ཡོད་མེད་གང་ཤེས། མཐོ་དམན་སྐྱ་བཙུན་ཕོ་མོ་སུ་འདྲ་ལ་བལྟས་ཀྱང་། ཆ་ལུགས་རྣམ་འགྱུར་ཕོ་གྲུབ་ཆེ་ཆུང་ཙམ་མ་གཏོགས། སྡུག་གི་མི་ཚེ་སྐྱེལ་བ་མཉམ་མཉམ་དུ་འདུག་པས། སྐལ་མཉམ་གྲོགས་མཆེད་རྣམས་ཀྱི་སྣང་ཚུལ་འདི་སྐྱོ་བ་གསུངས་རེད། ད་དེ་ག་རེ་གསུངས་འདུག་ཟེར་ན། མཐོ་དམན་སྐྱ་བཙུན་ཕོ་མོ་སུ་འདྲ། མི་མཐོན་པོ་ཡིན་ཟེར་མཁན་ཅིག་བླ་མ་ཡིན་ན་འདྲ་མཐོན་པོ་ཡིན་ཟེར་མཁན་རེད། དཔོན་པོ་ཡིན་ཟེར་ན་འདྲ་མཐོན་པོ་ཡིན་ཟེར་མཁན་འདི་ལ་གཅིག་ལྟ་ཟེར། མཐོ། དམན་ཟེར་དུས་འོག་ལ་དམན་དེ་གི་སློང་མོ་སློང་མོ་སློང་མཁན་ཡིན་ན་འདྲ་སྐྱོ་བོ་ཡིན་ན་འདྲ་ད་དམའ་ས་ལ་བསྡད་དེ་གི་རིགས་གཅིག་ཡོད་རེད་བ། དེ་ལ་གཅིག་ལྟ་ཟེར། དེ་ནས་སྐྱ་བོ་དེ་ཡོད་རེད་བ། ད་ང་ཚོ་ཁྱིམ་ནང་ལ་སྐྱ་བོ་མང་པོ་འདུག་བ། དེ་ཚོ་བྱེད་སྟངས་ལ་གཅིག་ལྟ་ཟེར། དེ་ནས་སེར་མོ་བ་ད་གྲྭ་པ་དང་ཨ་ནེ་ད་དེ་ཚོ་ག་འདྲ་བྱེད་འདུག་གཅིག་ལྟ་ཟེར། སྐྱ་བཙུན། དེ་ནས་ཕོ་དེ་ཚོ་ལ་གཅིག་ལྟ་ཟེར། མོ་དེ་ཚོ་ལ་གཅིག་ལྟ་ཟེར། མཐོ་དམན་སྐྱ་བཙུན་ཕོ་མོ་སུ་འདྲ་ལ་བལྟས་ཀྱང་ཟེར། ཡག་པོ་ཅིག་ལྟ། འདི་ཚོ་ཚང་མ་གཅིག་བལྟས་ན་ཁྱད་པར་ག་རེ་འདུག་ཟེར་ན། ཆ་ལུགས་རྣམ་འགྱུར་ཕོ་གྲུབ་ཆེ་ཆུང་ཙམ་མ་གཏོགས་ཆ་ལུགས་མ་འདྲ་རེད་བ་ད། གྲྭ་པ་ཟེར་དུས་མགོ་སྐྲ་དེ་ཚོ་རིལ་རིལ་བཟོ་བ་བྱེད། དུག་ལོག་སེར་པོ་དམར་པོ་འདྲ་ཅིག་གོན་ག་ཅིག་སྐྱ་བོ་དེ་ཚོ་ཡང་ཁྲ་ཁྲ་ཟིང་ཟིང་ནག་པོ་དཀར་པོ་མང་པོ་གོན་ཡོད་འདུག་བ། དེ་གཅིག་གོན་ཆ་ལུགས་མ་འདྲ་འདུག་བ། ཆ་ལུགས། རྣམ་འགྱུར་མ་འདྲ་མ་འདྲ་འདུག་བ། མི་ཁ་ཤས་ནི་ག་དུས་ནས་འཛུམ་ཤིག་ཤིག་འགྲོ་བསྡད་ཡོད་འདི་ནི། ཁ་ཤས་ནི་རྟག་པར་རེ་ཞིག་རླུང་འདྲ་ཅིག་ལངས་འགྲོ་བསྡད་ཡོད་བཟོ་འདུག་ཁ་ཤས་ནི་སྐད་ཆ་མང་པོ་བཤད་དགོས་མཁན། ཁ་ཤས་ནི་སྐད་ཆ་རྩ་ནས་ཁ་གྲགས་ན་ཉེས་པ་ཕོག་གི་ཡོད་པ་འདྲ་བོ་ཁ་མི་གྲག་མཁན་རེད་བ། རྣམ་འགྱུར་མ་འདྲ་མ་འདྲ་འདུག་བ། ཨེ་ནི་ག་རེ་ཟེར། ཆ་ལུགས་རྣམ་འགྱུར་ཕོ་གྲུབ་ཆེ་ཆུང་མི་ཚོ་ཁ་ཤས་ཕོ་གྲུབ་ཟེར་དུས་ཀྲོག་ཀྲོག་ཚ་བོ། དངུལ་གྱི་ཏོག་ཙམ་ཡོད་ནི་ཡིན་ན་འདྲ། ཡང་ཁོ་རང་གི་རང་བཞིན་ཡིན་ན་འདྲ། ཡང་མིན་ན་ཁོ་ལ་མིང་ཨོ་ཙམ་ཡོད་ནི་ཡིན་ན་འདྲ། ཁོ་འགྲོ་དུས་ཁོ་རང་ནི་གཤོག་འགྱུར་འདྲ་ཅིག་བརྒྱབ་བྱས་ནས། ཁོ་སྐད་ཆ་བཤད་དུས་ཁོ་རེ་ཨ་ཁོ་རེ་ཟེར་ག་བྱེད་ཀྱི་ནས། རྫིག་པོ་བྱས་ནས། ཕོ་གྲུབ་ཆེན་པོ་ཀྲོག་ཀྲོག་ཚ་བོ་དེ་འདྲས་འདུག་ག་ཁ་ཤས་ནི་ངས་གཉོམ་ཆུང་ག་དུས་ན་གཉོམ་ཆུང་འགྲོ་དེ་འདུག་ག་དེ་འདྲས་ཀྱི་ཁྱད་པར་ཡོད་རེད། མཐོ་དམན། ཆ་ལུགས་རྣམ་འགྱུར་ཕོ་གྲུབ་ད་ཁྱད་པར་དེ་རང་རེད་ཟེར་བ་རེད། ཆ་ལུགས་རྣམ་འགྱུར་ཕོ་གྲུབ་ཆེ་ཆུང་ཙམ་མ་གཏོགས། སྡུག་གི་མི་ཚེ་སྐྱེལ་བ། གལ་ཆེ་ཤོས་འདི། ཡག་པོ་བལྟས་ཡོད་ན། དེ་ནི་སྐད་ལོག་རྒྱབ་མཁན་རྐྱང་རྐྱང་རེད། སྡུག་གི་མི་ཚེ་སྐྱེལ་བ་མཉམ་མཉམ་དུ་འདུག་པའི་གཅིག་པ་གཅིག་རྐྱང་རེད་ཤག་ཟེར་འདི་བསམ་བློ་བཏང་ཡོང་དུས་ཨེ་ནི་ཤེས་ནི་ཚང་མ་གཅིག་པ་གཅིག་རྐྱང་རེད་བ། ཁོ་དཔོན་པོ་ཡིན་ཟེར་ཤི་དགོས་མ་རེད་ཟེར་ཡོད་མ་རེད། བླ་མ་ཡིན་ཟེར་ཤི་དགོས་མ་རེད་ཟེར། ད་བླ་མ་འདི་ཚོ་ཐུགས་དམ་བཞུགས་ཤག་ཅིག་འདྲ་མི་འདྲ་ལབ་ཁ་བྱས་རེད། ཐུགས་དམ་བཞུགས་ཀྱི་ཡོད་ན་འདྲ་མེད་ན་འདྲ་གང་ཅི་ཤེས་རེད་ད། དྲང་པོ་བཤད་ན། རེད་བ། རེད་མ་རེད། དེ་འདྲའི་བསམ་བློ་བཏང་ཡོང་དུས། དཔེར་ན་སེམས་ཅན་དེ་15 20ཅིག་འདི་ནས་ཟིན་ནས། འདི་ནས་མར་ཁྲིད་འགྲོ་ནས་ག་པར་ཁྲིད་འགྲོ་གི་རེད་ཟེར་ན། བསད་ས་ཁྲིད་འགྲོ་གི་རེད་ལབ་ན། ད་ཁོ་ཚོ་ཤེས་ཡིན་པ་ང་ཚོ་ཧ་གོ་ས་རེད། ད་དུང་འདི་ག་སྡུག་པོ་བཏང་གི་རེད་བས་ང་ཚོ། བཏང་གི་མ་རེད་བ། དེ་ནང་བཞིན་ང་ཚོ་འགྲོ་བསྡད་ཡོད་རེད་དེ། བསད་སར་ཁྲིད་འགྲོ་གི་རེད། གསོད་སར་ཁྲིད་པའི་ཕྱུགས་རྣམས་ལྟར་ཟེར་ཡོད་རེད། སྐྱེས་ནས་སྐད་ཅིག་ཙམ་ཞིག་སྡོད་དབང་རང་མེད་པར། འཆི་བདག་གཤིན་རྗེའི་དྲུང་དུ་བང་ཟིལ་གྱིས་རྒྱུག་པའི། གསོན་པོ་ཟེར་ཡང་འཆི་བའི་ལམ་ཆེན་ལ་ཆས་འདུག་ཉེས་ཅན་གསོད་སར་ཁྲིད་པའི་སྣང་ཚུལ་དེ་སྐྱོ་བ་ཟེར་འདུག་དེ་འདྲའི་བསམ་བློ་འདི་དེ་ནས་ཉིད་ཁོ་ཀྲོག་ཀྲོག་ཞིག་ཡོད་ན་འདྲ། དཔོན་པོ་ཡིན་ཟེར་གི་འདྲ། བླ་མ་ཡིན་ཟེར་གི་འདྲ། ད་ཁོ་ག་ཅིག་སྙིང་རྗེ། ཁོ་རང་ཁོ་རང་ཧ་ལོག་བསྡད་ཤག་ག་དུས་ཤི་འགྲོ་ཡོད་མེད་ཧ་གོ་གི་མ་རེད། ད་དེའི་དུས་ཚོད་འདི་ཏོག་ཙམ་བསྡད་ཡོད་པའི་རིང་དེ་ལ་ཀྲོག་ཀྲོག་འདྲ་བྱེད་ག་ཅིག་མི་ལ་ཐུབ་ཚོད་འདྲ་བཏང་ག་ཅིག་འཆམ་པོ་མ་བྱས་བྱས་སྙིང་རྗེ་ཧ་ལོག་བསྡད་ཤག་བསམ་ནས། འཛམ་བུ་གླིང་ལ་སྐད་གྲགས་ཡོད་མཁན་དཔོན་པོ་རེད་ཟེར་ན་ཧ་ལོག་བསྡད་ཤག་ཟེར། ང་དེང་སང་ཡང་སེ་དྲན་གྱི་ཡོད། འཛམ་བུ་གླིང་དཔོན་པོ་མང་པོ་ཞེ་པོ་ཅིག་སྡུག་པོ་རྐྱང་རྐྱང་སེམས་ཅན་མི་མང་སྡུག་པོ་རྐྱང་རྐྱང་བཏང་བསྡད་ནས་སྙིང་རྗེ། ད་ཤི་ནས་སྐྱེ་བ་གཅིག་ཕྱི་མ་ག་པར་འདྲ་ཅིག་འགྲོ་གི་ཡོད་ན་བསམ་པ་དེ་རང་བཞིན་ཡོང་གི་རེད་བ། རེད་བ། རེད་མ་རེད། འོ་དེ་འདྲ་ཡིན་དུས་འདུག་བསམ་བློ་འཁོར་ཡོང་དུས་ཨེ་ནས་རང་བཞིན་གྱིས་ད་ཆོས་ཀྱི་གནད་འགག་དེ་མཐོང་ནས་ད་འགྲོ་ས་འདི་མ་གཏོགས་མི་འདུག་བསམ་སྟེ། འཆི་བར་ངེས་པ་ནམ་འཆི་ངེས་མེད། འཆི་བའི་ཚེ་ཆོས་མ་གཏོགས་གཞན་གང་གིས་ཀྱང་མི་ཕན་པ་ཞེས་ལབ་དུས་ཁོ་ ཤི་བའི་དུས་ཚོད་དེ་སླེབས་དུས་ཐག་ཁྲིད་འགྲོ་གི་རེད།